རི་ཁ་བ་ཅན་གྱི་སྤུན་སྲིང་ལྷན་རྒྱས། ཁྱེད་ཅག་སྐུ་བདེ་མོ། འདིར་མདོ་ཁམས་ལྷོ་རྒྱུད་ཀྱི་གནས་མཆོག་ཤར་འཛམ་ཐང་བསམ་འགྲུབ་ནོར་བུའི་གླིང་ཞེས་གྲགས་སྙན་དཀར་པོ་མངོན་པར་མཐོ་བའི་ས་ཆ་དེར། ཇོ་ནང་འཇམ་དབྱངས་ཤེས་རིག་སྒྱུ་རྩལ་སློབ་གླིང་ཞེས་བོད་ཀྱི་གནའ་བོའི་བཟོ་གསོ་རིག་པའི་ལག་རྩལ་སྣ་ཚོགས་ལ་ཆེད་དུ་ལོ་དུ་མར་སྦྱང་བ་བྱས་ནས་ད་ལྟ་སྦྱངས་འབྲས་ཟབ་མོ་ཐོབ་པའི་ས་གནས་རང་དང་རྒྱལ་ཡོངས་ས་གནས་ཁག་གི་དབུ་ཁྲིད་དང་ཆེད་མཁས་པ་མང་པོས་གདེང་འཇོག་དང་གཟིགས་ཞིབ་གནང་ཞིང་། གཞན་བོད་ཡུལ་ལུང་པ་སོ་སོའི་མཁས་དབང་ཁག་དང་མི་དམངས་མང་ཚོགས་ཀྱིས་ཚ་ཚ་འུར་འུར་གྱིས་དགའ་བསུ་ཚད་མེད་གནང་གིན་ཡོད། སློབ་གྲྭ་འདི་ནི་སྤྱི་ལོ་2009ཡི་ལོར་གནས་ལྔ་རིག་པའི་དབང་པོ་སྤྲུལ་ངག་དབང་ཀུན་དགའ་འཇམ་དབྱངས་བློ་གྲོས་མཆོག་གིས་གསར་དུ་བཙུགས་པ་ཡིན། ལོ་ངོ་འདི་དག་གི་རིང་སློབ་བུ་1000ལ་ཉེ་བ་ཙམ་འཚར་ལོངས་བྱུང་ནས་ཡོད་ལ། སློབ་གྲྭ་ལ་ལས་རིགས་དང་ཆེད་སྦྱོང་མི་འདྲ་བ་བཅུ་ཕྲག་ལྷག་ཡོད། གཅིག། ཇོ་ནང་ཐང་གའི་འབྲི་རྒྱུན་གཙོ་བྱས་པའི་ལུགས་སོ་སོའི་ཐང་གའི་འབྲི་རྒྱུན་ཡོད། དེ་ལ་རི་མོ་འཛིན་གྲྭ་དང་གསེར་ཐང་། ནག་ཐང་། ཚོན་ཐང་། སྦྱར་ཐང་། རྡོ་ཚོན་སོགས་ཡོད། གཉིས། སྨན་རྩིས་ཚང་ལ་རྩ་རྒྱུད་འཛིན་གྲྭ་དང་བྱ་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད་ལག་ལེན། ཀྲུང་ལུགས་སོགས་ཀྱི་ཆེད་སྦྱོང་མང་དུ་ཡོད། གསུམ། ཚེམ་བཟོ་ཚང་། བཞི། གོས་དྲུབ་ཚང་། ལྔ། མཁའ་འགྲོའི་སྐྲ་འཐག་ཚང་། དྲུག། ཐག་དྲུབ་ཚང་། བདུན། རྫ་བཟོ་ཚང་། བརྒྱད། སྤོས་བཟོ་ཚང་། དགུ། ས་གདན་ཚང་། 10། གླུ་བྲོ་ཚང་། 11། མགར་བཟོ་ཚང་། 12། ཤིང་བརྐོས་ཚང་། 13། སྒྲ་སྙན་རྡུང་ལེན་དང་བརྐོས་བཟོ་ཚང་། 14། གཞན་བོད་ཀྱི་བརྡ་སྤྲོད་སུམ་རྟགས་སྙན་ངག་ཡིག་གཟུགས་དང་རྒྱ་ཡིག་དབྱིན་ཡིག་སོགས། སློབ་ཚན་ཡོངས་དུས་བཅད་ལྟར་ཡོད་ཅིང་ཆེད་ལས་ཀྱི་དགེ་རྒན་བོད་རྒྱ་སོགས་མང་དུ་མཆིས། ཇོ་ནང་འཇམ་དབྱངས་ཤེས་རིག་སྒྱུ་རྩལ་སློབ་གླིང་གི་སློབ་གྲྭའམ་གཞི་རྩའི་སློབ་གྲྭ་ནི་འཛམ་ཐང་དགོན་དང་ཁ་ཐག་ཉེ་བ་ན་ཡོད། གཞན་རྒྱ་ནག་ཧྲང་ཧའེ་ཅིན་ཙི་དང་ཁྲིན་ཏུའུ་སྤོས་ལྡན་གྲོང་སོགས་ས་ཚིགས་གསུམ་དུ་ཡོད། དེ་འདྲའི་ཆེད་ལས་མི་འདྲ་བ་ཁག་དུ་མ་ལ་སྦྱངས་འབྲས་ཟབ་མོ་ཐོབ་པ་དང་ཐོབ་བཞིན་ཡོད་པས། ཞིང་ཆེན་དང་ཁུལ། རྫོང་རིམ་པའི་རྒྱལ་ཁབ་ཀྱི་གཟུགས་འདས་ཤུལ་བཞག་རིག་གནས་རྩ་ཆེན་དུ་བཟུང་ནས་ནམ་རྒྱུན་གཟིགས་རྟོག་དང་ཚད་མཐོའི་བསྔགས་བརྗོད་གནང་གིན་ཡོད། གཟིགས་མོ་བ་ལྷན་རྒྱས། ཡ་མཚན་པ་ཞིག་ལ་སློབ་གྲྭ་འདི་ལ་གཞན་ལས་ཁྱད་ཆོས་ཤིག་ཡོད་པ་ནི། སློབ་བུ་ཚང་མ་མཐར་ཕྱིན་རྗེས་ས་ཆ་རང་ནས་ལས་ཀ་ལས་རྒྱུའི་འཆར་གཞི་དང་བཀོད་སྒྲིག་གནང་གིན་པ་དེ་ཡིན། ངོ་མ་འདི་འདྲའི་སློབ་མ་ཚོར་གོ་སྐབས་བཟང་བོ་སློབ་སྦྱོང་དང་འཚོ་བ་ལ་ཁག་ཐེག་ཡོད་པའི་སློབ་གྲྭ་ནི་ཕལ་ཆེར་ས་ཆ་གཞན་ན་མིག་སྔར་མེད་ཟེར་ནའང་ཁ་ཚོན་འཁྲུལ་ནུས་པ་འདྲ། མི་རིགས་ཤིག་གི་སྲོལ་རྒྱུན་རྒྱུན་འཛིན་དང་རིག་གནས་དར་སྤེལ། བོད་ཞིང་འབྲོག་མང་ཚོགས་ཀྱི་འཚོ་བ་དངོས་ལ་ཁེ་ཕན་ཐོབ་པ་འདི་ལྟ་བུའི་གནས་དག་ནི་ཤིན་ཏུ་བསྔགས་པར་འོས། དེ་རིང་འདིར་དམིགས་ཀྱིས་ངོ་སྤྲོད་ཞུ་བ་ལ། སློབ་གྲྭ་རང་གི་སློབ་མ་སྐོར་ཞིག་གིས་ལོ་ངོ་དུ་མའི་རིང་རང་རང་གི་དགའ་ཕྱོགས་ལྟར་བོད་ཀྱི་རྡུང་ལེན་དང་དམངས་གླུ་སོགས་ལ་སློབ་སྦྱོང་གི་ཞོར་དུ་འབད་པ་བྱས་ཤིང་། ཁོང་ཅག་གིས་འཛམ་ལྷའི་དབྱངས་སྙན་ཚང་ཞེས་པ་ཞིག་གསར་དུ་བཙུགས་ནས་འབུད་དཀྲོལ་གླུ་ལེན་ལ་སློབ་སྦྱོང་གནང་ནས་ཡོད། ལྷག་པར་དུ་སློབ་གྲྭའི་བཀོད་སྒྲིག་བཞིན་རྡུང་ལེན་མཁན་པོ་དཔལ་མགོན་དང་དམངས་གླུའི་དགེ་རྒན་གླུ་བ་ལི་ཀི་རྒྱ་གཉིས་གདན་ཞུ་བྱས་ཏེ་སྦྱང་བ་ཟབ་མོ་བྱས་པས། གྲུབ་འབྲས་མངོན་འགྱུར་བྱུང་བའི་རྡུང་ལེན་ཆེད་སྒྲིག་འཛམ་ལྷའི་དབྱངས་ཞེས་པའི་བརྙན་འཁོར་འདི་རྒྱ་ཆེའི་གཟིགས་མོ་བ་ཚོའི་རྟ་ལུང་རྣ་བའི་དཔྱིད་དང་ཁྲ་ཆུང་མིག་གི་གཟི་དཔལ་དུ་ཕུལ་བ་ལགས་ན། རིགས་མཐུན་སྤུན་སྲིང་དག་གིས་ཁོ་ཚོ་ནི་གླུ་ལེན་བྲོ་རྡུང་རྐྱང་ཙམ་ཤེས་པའི་སྒྱུ་རྩལ་བ་ཞིག་ཏུ་ངོས་མི་འཛིན་པར། སྣ་མང་རིག་གནས་དང་སྒྱུ་རྩལ་གྱིས་ཕྱུག་པའི་བོད་ཀྱི་སྐར་མ་འོད་ཆེན་ཏག་ཏག་ཏུ་ངོས་འཛིན་ཡོད་པ་དང་། དུས་ནམ་ཡང་ཁོ་ཚོ་དང་ཁོ་ཚོ་ལྟ་བུའི་བོད་ཕྲུག་སློབ་བུ་དག་ལ་རྒྱབ་སྐྱོར་བླ་མེད་གནང་རོགས་ཞུ་ཟེར་བ་དེ་ཡིན། རྣམ་པ་ཚོ་བཀའ་དྲིན་ཆེ། གསན་གཟིགས་གནང་ཤོག།